བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་དབྱངས་སྒྲོན་ང་གཉིས་བདེ་པོ་ཡིན། ད་རིང་དབྱངས་སྒྲོན་ང་གཉིས་སློབ་གྲྭ་མར་སླེབས་ནས་ར་ཏིས་ཅིག་ངལ་གསོ་བརྒྱབ། ད་ད་ལྟ་འདི་ནོར་བུ་གླིང་ག་ལ་ཉོ་ཆ་ཞིག་རྒྱག་འགྲོ་ཡ་ཡིན། ཕ་གི་ལ་ཚོང་ཁང་ཆེན་པོ་ཞིག་འདུག་འོ་དེ་ལ་ད་ནང་གི་ཅ་ལག་ཙག་ཙིག་ཁ་ཤས་འགྲོ་བྱེད་ཡ། འོ་དེ་ད་ཕྱི་ལོགས་ལ་ཉོ་ཆ་ཞེ་དྲག་སྐྱེལ་རག་མ་སོང་། ཁ་སང་འདི་སྔོན་རྡ་ཤོད་ལ་སླེབས་པའི་ཞོར་ལ་ཨ་ནི་འབྲས་དང་ཨ་ནི་གྲོ་ཞིབ་དང་དེ་འདྲ་ཉོས་ར། ཡིན་ནའི་ད་དུང་ཅ་ལག་མང་པོ་ཞིག་ཉོས་ལྷག་བསྡད་ཤག་ད་ཡུན་རིང་པོ་ཕྱི་ལོགས་ལ་ཉོ་ཆ་རྒྱག་རག་མ་སོང་། དེ་ཡིས་ད་དབྱངས་སྒྲོན་ང་གཉིས་ད་རིང་། ད་རིང་ད་གནམ་གཤིས་ཡག་བྱས་ཏེ་ཁ་སང་ད་གཟའ་ཉི་མ་ལ་སྐྱ་ཆ་ཞིག་ངས་འགྲོ་གནམ་གཤིས་ཆར་པ་བབས་བབས་བསྡད་ས། འདི་ཨ་ནི་ཁ་སང་འགྲོ་ཡ་རག་མ་སོང་། ད་ད་རིང་གཟའ་མིག་དམར་ར། ད་རིང་ཅིག་སློབ་གྲྭ་མར་གྲོལ། ཞོགས་ཀས་ཉི་མ་ཡག་པོ་ཤར། གནམ་གཤིས་ཡག་པོ་བསྟན་ཟེར་ར། འོ་དེ་ནི་དབྱངས་སྒྲོན་ང་གཉིས་ད་གྲ་སྒྲིག་བྱས་ཚར་ཡིན། ད་དབྱངས་སྒྲོན་དེ་སྐྲ་བསྡམས་བསྡད་དང་ཨ་ནི་ང་གཉིས་འགྲོ་ཡ་ཡིན་དོ། ང་གཉིས་ག་པར་སླེབས་བསྡད་རེད་ད། ལམ་ཁ་དཀྱོགས་སུ་ཉོ་ཆ་རྒྱག་འགྲོ་ཡིན་པ། ཨ་ནི་ནོར་བུ་གླིང་ག་གི་ཀྲོ་ཀི་ཧྥུ་ཚལ་ལ་བོང་ཏྲ་རག་ཡོད་ལབ་ས། ཁ་སང་ནི་མིང་མ་ཙམ་ཅིག་གཞིས་ཆགས་བོང་ཏྲ་དང་གཅིག་པ་གཅིག་རྐྱང་རེད་ཤག་ལབ། གཞིས་ཆགས་ཀྱི་ཅཊ་ནི་དང་ཡ། ཟ་སྙིང་ཡོད་འཕྲོད་ས་ཡ། ཨ་ནི་འོ་འདི་གི་ད་ག་ཅིག་དཀྱོགས་ནས་དེ་ལ་སྐད་ཆ་ཞིག་དྲི་ཡ་སླེབས་ཡིན་པ། ཏག་ཏག་ཁོ་ར་འདུག་ཡིན་ནའི་ཟ་དེ་ལོང་མི་འདུག་ད། ཕྱི་པོ་ཆགས་ཡ་རེད། ཆུ་ཚོད་5་ཕྱེད་ཀ་ཟིན་ས་ད། ཡང་ནག་ཁུང་ཆགས་འགྲོ་གི་ར་ཡང་། འོ་འདི་གི་སྔོན་ལ་དེ་ལ་ནི་བོང་ཏྲ་འདི་ང་ཚོ་བཅམ་ནས་འཁྱེར་འགྲོ་ཡ་ཡིན་པ། ནང་ལེན་ཟ་ཡ་ཡིན། ཨ་ནི་འདི་བོང་ཏྲ་བཅམ་ཚར་ན་ཨ་ནི་ཡང་ཉོ་ཆ་རྒྱག་ཤི་ནི་འགྲོ་ཡ་རེད། བོང་ཏྲ་ཟས་དེ་ཤི་ད་ཕ་ཡི་ལ། ཚ་བོ་ཚོ། ཡ་ད་བོང་ཏྲ་རག་སོང་། བོང་ཏྲ་ང་ཚོ་ག་ཚོད་ཉོས་རེད། པི་ལེཊ་གཉིས་ཉོས་ར། ཨ་ནི་གཅིག་ལ་སྒོར་མོ་50་རེད་ཤག་ནང་ལོགས་ལ་10་ཡོད་ལ་ཚུར་ཤོག་འོ་ཡ་ཆར་པ་བབས་མ་ཟད། མགྱོགས་འགྲོ་ཆར་པ་མ་བབས། ཡ་ད་སླེབས་ཚར་ཡིན། ཆར་པ་བབས་འགྲོ་བྱེད་དེ་ཤི་མྱངས་སོང་ད། མར་འགྲོ་དུས་ཆར་པ་བབས་བྱེད་ན། ད་ཅིག་གར་དོ་ཅིག་བཏང་། དབྱངས་སྒྲོན་ཉོ་ཆ་ཡོད་ག་དེ་ཤི། ཨ་ཡིན་གི་སི་ཊར་བག་སི་དེ་སླེབས་འདུག་ད་ཡང་། དབྱངས་སྒྲོན་སི་ཊར་བག་སི་བཏུང་གས། སི་ཊར་བག་སི་རེད་ཤག་ར། ཧྥ་ར་པི་ཅི་ནོ་རེད་ག་རེ། ཀོ་ཧྥི་ཌི་རིང་ཀི། ཨོ་ད་འདི་ངོ་འདུག་གོལ་ཌེན་ཊོ་ཧྥི་ཧ་ནི་ཀོམ་ཕི་ལེ་ཝར་རེད་ཤག་མ་ཚ་ན་ཚ། མ་ཚ་ན་ང་ཉོས་ཡ་ད་གཅིག་པ་ར། སྒོར་མོ་50་རེད་ད་འདི། 300་ཨ་ཙམ་ཅིག་ག་རེ་ཚ་བ་སྐྱོད། ང་ཚོ་སྐད་ཆ་འཕྲོད་རེད། སྐད་ཆ་མ་རེད། སྐད་ཆ་འཕྲོད་པས། ཕ་རང་ཅག་ཤ་བའི་སྒོ་སུ་མ་ཆག་ཅིག་ཡག་པོ་ཅིག་ཤ། ག་རེ་ཅིག་ཁ་སང་སྨན་རྩིས་ཁང་གི་ཨེམ་ཆི་ཡེ་ཤེས་མཁའ་འགྲོ་གིས་ག་ལབ་སོང་། ར་མེན་མ་མཆོད་ཨ་ལབ། ཁ་ཚ་བོ་མ་རེད། ཁ་ཚ་བོ་ཡིན་ནའི་འདི་ཚོ་ཚང་མ་ཡག་པོ་འདུག་ན་གི་འདུག་ཤི་འགྲོ་ད། ང་ཡི་ཟས་སྤངས་ཚར་ཡིན་ད། ང་ཡི་སྤངས་ཚར་ཡིན་ཨོ། ཁ་སང་ཟ་བ་དེ་ཟ་ཚར་བ་རེད། ད་ཟ་ཡ་མེད། ར་མེན་འདི་ཚོ་ཡག་པོ་མི་འདུག་འོ་འདི། ཟ་ར་ན་གི་འདུག་ཡ། ཟ་དུས་ཞིམ་པོ་འདུག་ད་ཡང་། ཨ་ལེ་པ་སི་ཏ་སོ་སི་འདོད་དུ་ད། ད་རེས་དབྱངས་སྒྲོན་གྱིས་པ་སི་ཏ་བཟོས་རེད་ང་ཚོ་ལ། དེ་པ་སི་ཏ་ཉོས་ར། གོ་དོ་ཚེ་ད། པ་སི་ཏ་སོ་སི། པ་སི་ཏ་སོ་སི་དང་ཅི་ཡོད་རེད། པ་སི་ཏ་དང་པི་ཙ་ཡོད་ན་ག་རེ་སོ་སི་ཡིན་གཅིག་ཁྲིར། དེ་དེ་ད་དེ། པ་སི་ཏ་ཨེན་པི་ཙ་སོ་སི་དེ་ད། གཞན་པ་མེད་ན། ཁོ་གང་དེ་ལ། ཤེ་ཛ་ཝན་ག་ཅི་མང་དྲགས་འདུག་ད་དེ། སྒོར་མོ་89་རེད་ཤག་འདི། 2023བར་དུ་ཉ་ད་འདི་གཅིག་བཏང་། མ་བྱིན་ལ། རག་སྟ། ཡ། གར་ཚེ་དེ་ཡང་འདྲེ། དེ་མགྱོགས་ཤིག་ནག་ཁུང་ཆགས་འགྲོ་འདུག་བྲིས་དེབ་འདུག་ཨ་ནི་འདི་ཚང་མ་བྲིས་དེབ་རེད་ཤག་དེ་འདུག་ཨ་ནི། དེ། ཨོའི། དེ་ཚོ་བྲིས་དེབ། ཨ་ནི་ག་འདྲ་དགོས། དེ་འདུག་དེ། ད་ཅི། ཨ་ལས། དེ་འདུག་དེ། ད་བས་ལོ་རྫོགས་འགྲོ་ཡོད་ད། ཟླ་བ་གཉིས་ཙམ་ཞིག་མ་རེད་ད། ཨོ། འདི་ཨིན་ཇི་བྲིས་ཚར་འདུག་ད། དེ་འདུག་ཨ་ནི་དེ་དེ། རིང་ཨ། ཨེ་མར་ཤ་མར་ཤ། དེ་ནི་མཐུག་པོ་ཞེ་པོ་ཞིག་འདུག་ད་མགྱོགས་ལེན་མགྱོགས་ལེན་ནག་ཁུང་ཆགས་རོགས་ཞིག་ནག་ཁུང་ཆགས་ཚར་ཤག་ད་དེ། ལམ་ཁ་ལ་ཚལ་བཙོང་ས་དང་། ཙོང་དང་ཊོ་མེ་ཊོ་དང་ངང་ལག་དང་ཤིང་ཏོག་དང་ཚལ་ཏིས་ཉོས་ཀྱི་རེད། ལམ་ཁ་དེ་ཏག་ཏག་ཁེལ་སོང་ད། ཆུ་ཚོད་7་པ་ཟིན་ཚར་ཤག་གྲོད་ཁོག་ལྟོགས་སོང་ད། བོང་ཏྲ་ཟ་སྙིང་བྲོ་འདུག་ཤག་ད་གིན་བོང་ཏྲ་ཚ་པོ་ཚ་པོ་འདུག་ཡ། ད་བོང་ཏྲ་སྦག་སྦག་གི་བསྡད་ས་བར་བཞག་བཞག་ཡ་ད། གྲང་མོ་ཆགས་ཡིན་ན་ཧ་དྲོད་འཇམ་ཆགས་ཡིན་ན་གྲང་མོ་ཆགས་ཡིན་ན། དེ་དབྱངས་སྒྲོན་ཊོ་མེ་ཊོ་བདམས་འདུག་ཤག་ ཆེན་པོ་ཆེན་པོ་ཞེ་དྲག་མ་བླུག་འབྲིང་འབྲིང་འདྲ་བླུག་ཨ་ནི་དམར་པོ་བླུག་ལྗང་ཁུ་ཞེ་དྲག་མ་བླུག་ད་འགྲིག་གོ་ཤོག་ཀི་ལོ་1་ཆགས་ཡོད་ཀྱི་རེད། ཀི་ལོ་100། ཨ་ལེ། ཨ་ཅག་བ་ལ་དེ་བ་ལ་དེ་ཤི། 120་ལ། 120་འགྲོ་ཤི་ལ། 180་ལ་ཡིན་ན་120་ལ་ཡིན་ན། 125། ཨ་ལེ། འོ་ད་ནང་སླེབས་ཚར་ཡིན། ཆུ་ཚོད་7་ཆགས་ཟིན། ཨ་མ་ཕྱི་པོ་ཞེ་པོ་ཆགས་སོང་ད། གྲོད་ཁོག་ལྟོགས་སོང་། སྔོན་ལ་སྦོ་འདྲ་ཉོ་རྒྱུ་དེ་ཟ་ཡིན་པ། དེ་རིང་ང་ཚོ་ག་རེ་ཉོས་ལབ་པ། ཅ་ལག་གཅིག་ཡ། ཅ་ལག་ཆེན་པོ་ལབ་ནས་ཆེན་པོ་ད་ཡོད་མ་རེད། དེ་འདི་ཉོས། འདི་དེ་ག་བྱས་ལབ་པ། དུག་ལོག་འདི་ཁྲུས་ཁང་ནང་བཞག་ཡ། དུག་ལོག་བཙོག་པ་བཀྲུ་ཡས་དེ་ཚོ་ཡ། ཨ་ནི་འདི་ནང་བླུགས་ན་ཡག་པོ་འདུག་ཁ་སང་འདི་སྔོན་ལ་ང་ཚོ་རས་ཀྱི་གཅིག་ཉོས་ཡིན་པ། མེག་ལོར་ནས་མི་ནི་སོ་ནས་གཅིག་ཉོས་ཡིན་འདི་ར། འོ་དེ་ད་འདི་ཚང་མ་འདི་བྱས་ག་རེ་དམ་ས་ལ་ཆར་པ་ཆར་དུས་སྐབས་སུ་ལ་བཞའ་ཚན་འདི་ཡོད་ཚང་མ་ནག་པོ་འདྲ་ཆགས་ས། ད་འདི་ག་འདྲས་འདུག་ཅིག་ལྟ་བ་སོང་། སྒོར་མོ་600་ག་ཚོད་ཅིག་རེད་ཤག་འདི་ལ་ག་ཚོད་འདུག 649་རེད་ཤག་ད་འདི་དེའི་ཁྲུས་ཁང་ནང་བཞག་ཡིན་པ། ང་ཚོ་དུག་ལོག་བཀྲུ་ཡས་ཡོད་ན་འདི་ནང་ལ་བླུགས་བྱས་ནས་ཡ། ད་ག་འདྲས་ན་ཧམ་སྟབས་ཤོར་ལ་སྦོ་འདྲ་ཟེར་བ་ལ། ཧ་ཡོ་ཡ་ཐང་ཆད་ད། ཡ་ད་སྦོ་འདྲ། ཅཊ་ནི་ཏིས་མ་ཞིག་མི་འདུག་ཉོ་ན། ཅཊ་ནི་ཚ་བོ་རེད་ཤག་ཨ་ནི་བཞིན་ཁ་ཆེ་ཡ། ཅཊ་ནི་འདི་མ་ཕུལ་བ་བྱས་ནས་བླུགས་ད། ཨ་ལེ་ཨོ་ཚ་བོ་བསྡད་ཤག་ད། ཉ་འདི་ཅཊ་ནི། བྲོ་བ་ག་འདྲ་ལྟར་ཡིན་འདྲ། ཞིམ་པོ་དེ། ཁ་ཚ་བོ་དེ། ད་རིང་ཨིད་ལི་རའིས་ཉོས་ཡོད། ཨིད་ལི་གི་འབྲས་དེ་ཡོད། ཉི་མ་གཉིས་རྗེས་ལ་ཡང་ཨིད་ལི་ཟ་བ་ང་ཚོ་ཡོད། སྦོ་འདྲ་དེ་དང་། ང་ཟ་བ་ད། ཨ་མ། ག་འདྲ་འདུག་ཅཊ་ནི་ཞིམ་དེ། ཁ་ཚ་བོ་ད། ཁ་ཚ་བོ་ད་གོ་ཡ། ཚ་ཏིས་བླུགས་སོ་ཅིག་ན། ཚ་ཉུང་ཙམ་དེ། ཏིས། ཨོ། ཅཊ་ནི་ཏིས་མ་ཞིམ་འདུག་ལ་ཞིག་ཏག་ཏག་རེད་ཤག་ཅཊ་ནི་བྲོ་བ་ཞིམ་པོ་འདུག་ར། ཁ་ཚ་བོ་འདུག་སེ་ང་བྲོ་འདུག་རེད། ཨ་མ། ཡོད་ཞིམ་པོ་བྱུང་། སྦོ་འདྲ་ཚང་མ་རྫོགས་སོང་ད་ར། ཅཊ་ནི་ཉུང་ཉུང་མ་ཞིག་མི་འདུག་བསམ་སོང་ཡ། ཅཊ་ནི་ཨེ་འདྲ་ཁ་ཚ་བོ་འདུག་ཏིས་ལྷག་སོང་ད། ཨ་ནི་ད་གི་ཁ་ནས་ཚོང་ཁང་ནས་འདི་ཉོས་ཡིན་པ། འོ་འདི་མཉམ་དུ་ལ་གཅིག་ཟ་ཡིན་ད། ཅཊ་ནི་འདི་ཡ་གཞིས་ཆགས་ལ་ཨེ་འདྲ་ཟ་ཡི་ཡོད་ཡ། ཅཊ་ནི་འདི་ཨེ་འདྲ་སྤངས་ནས་ཀོ་རོ་ཀོ་རོ་འགྲོ་ཡ། འདི་སྤངས་ཟ་ཡིན་པ། ཨ་མ་ཁ་ཧེ་ཚིག་ཟེར་ཡ། ཡིན་ནའི་ཞིམ་དྲགས་བྱུང་། ཨ་མ། ཉི་མ་མང་པོ་ཅིག་ལ་ཞིམ་པོ་ཅིག་ཟ་ཡ་རག་ཟེར་ཡ། ཅཊ་ནི་འདི་དངོས་གནས་ཁོ་ར་སྐྱ་ཡི་འདུག་ད་འདི་ལ་ཡ། སྦོ་འདྲ་ད་ཨ་འདི་རོ་རེད་ཤག་ད། ད་གཙོ་བོ་འདི་རེད་ཤག་ཅཊ་ནི་འདི་རེད་ཤག་ཡོད་ཞིམ་པོ་བཟོས་ཤག་ཅཊ་ནི་འདི་ག་རེ་བཟོས་ཡིན་ན་ད། ང་ཨིད་ལི་ང་ཚོ་ཕ་གི་འདི་བཟོས་ཆོག་ཆོག་ཅིག་ཡོད་རེ་ཌི་མེཌ། འོ་འདི་ཉོ་གི་ཡོད་ཡ། ཨ་ནི་འདི་ལམ་སང་བཟོས་ཚར་གི་འདུག་ཡིན་ནའི་ཅཊ་ནི་རོ་ད། ཨེ་འདྲ་ཆགས་མི་འདུག་སི་པན་མང་པོ་བླུགས་ཡོད་ཟེར་འདུག་ད་ར། ཁ་ཚ་སྟངས་དེ་ད་ར། ཨ་ས་འབུར་ཏོ་བྱས་ཐོན་ཤག་ད། ཡོད་ཁ་ཚ་ས་ད། ཡིན་ནའི་ཡོད་ཞིམ་པོ་ཤག་སྦོ་འདྲ་20་ཡོད་ད་ར། ཅཊ་ནི་ཉུང་ཉུང་ཞིག་པ་བཞོན་མ་ད། ཧོ་ལོ་སྟ་བླུགས་ས། འོ་ད་དུང་ཅཊ་ནི་ལྷག་སོང་། ཨ་མ་མ་མ། ཞིམ་པོ་ཞེ་དྲག་འདུག་ཉོ་ས་དེ་ག་པར་རེད་ཞུ་ན། ནོར་བུ་གླིང་ག་གི་ཕུཊ་སལ་ལབ་ཞིག་ད། འོ་དེ་ནང་རེད་ཤག་ཟ་ཁང་ཞིག་ད། ཨ་ནི་འོ་དེ་འོ་དེ་ལ་སྦོ་འདྲ་ཚ་བོ་ཚ་བོ་འདྲ། ད་ཡིན་ང་ཚོ་འགྲོ་དུས་ཆུ་ཚོད་4་པ་5་པ་དེ་བཟོས་འགོ་བཙུགས་ཡོད་ཟེར། ང་ཚོ་འགྲོ་དུས་5་པ་ཡོད། 5་ཕྱེད་ཀ་ཙམ་འགྲོ་རེད་ད། སྦོ་འདྲ་ཚ་བོ་ཚ་བོ་བཏོན་དེ་ད། ག་ཚོད་ཡག་པོ་རྒྱས། ད་རིང་སྦོ་འདྲ་ཞིག་ཟ་ཡ་རག་སོང་ད། ད་དབྱངས་སྒྲོན་ད་ལྟ་པ་སི་ཏ་བཟོ་ག་འགྲོ་སོང་། དབྱངས་སྒྲོན་པ་སི་ཏ་བཟོ་ག་འགྲོ་སོང་ད་ལྟ། ད་ཏིས་ནི་པ་སི་ཏ་ཟ་ཡི། ཟ་ཡ་མང་པོ་འགྲོ་ཆ་བྱ། ཨོ་ལྷག་དཀར་བཟང་། ཁ་སང་གཟའ་མིག་དམར་བྱས། ད་རིང་གཟའ་ལྷག་པ་གི་ཞོགས་པ་རེད། ཞོགས་པ་ཡར་ལངས་ཨ་ནི་ཁ་སང་གཟུགས་པོ་ཞིག་ཁྲུས་བྱས་ཡིན་པ། ད་རིང་གཟའ་ལྷག་པ་ར། ཡང་ལྗང་གུ། ལྗང་གུ་པང་གདན་ལྗང་གུ། ཕྱུ་པ་ལྗང་གུ་གྱོན་ཡིན་པ། ད་ལྟ་འདི་བརྙན་ཐུང་འདི་ག་ཅིག་བཟོས་ཡིན་ལབ་པ། ག་ཅིག་ལེན་ཡིན་ལབ་ན་ར། ཁ་སང་དགོང་དག་ཁ་སང་དེ་དབྱངས་སྒྲོན་གྱིས་པ་སི་ཏ་བཟོས་པ་ལ་ར། ང་རང་གཉིས་སྦོ་འདྲ་ཡག་ཐག་ཆོད་ཟ་ར། སྦོ་འདྲ་20་ཡོད་ར། ང་གཉིས་10་10་ཟ་ཡིན་པ། གྲོད་པ་རྦད་རྒྱག་ནས་ཡ་སྙིང་རྗེ། དབྱངས་སྒྲོན་གྱིས་པ་སི་ཏ་བཟོས་ཟ་ར། ཡིན་ནའི་ཟ་ཡ་རག་མ་སོང་། གཉིད་ཤོར། གཉིས་ཀ་ཐང་ཆད་ནས་ཡ། ཨ་ནི་དོ་དེ་ད་ལྟ་ཞོགས་པ་ཨ་ནི་དབྱངས་སྒྲོན་ཚ་བོ་བཟོས་ནས་སྤྲད་ས། པ་སི་ཏ་ཞིམ་མདོག་ཁ་པོ་ཞེ་པོ་ཅིག་བཟོས་ཤག་དེ། དབྱངས་སྒྲོན་གྱི་ཡུ་ཊུབ་ནང་ལྟ་གི་ལྟ་གི་བཟོས་སོང་ར། འདི་ཨ་ནི་གི་བྲོ་བ་ལྟ་ས་ཡིན་པ་ཞིམ་དྲགས་འདུག་ད་ཞོགས་ཇ་འོ་འདི་ཟ་བྱེད་ར། ཨ་ནི་ཇ་ཞིག་བཏུང་། ད་ཞོགས་ཇ་ལ་ང་གཉིས་ཞོགས་ཟས་པ་སི་ཐ་བྱས། ཇ་ཞིག་བཏུང་། ཨ་ནི་ད་སློབ་གྲྭ་འགྲོ་ཡིན་ལ། ད་རིང་ཨིན་ཇི་ཞོགས་ཇ་རེད་ལ་སི་དབྱངས་སྒྲོན་གྱི། འོ་འདི་བྱས་ཡིན།